ཕྱི་ལོ་2025ཟླ་བ་3པའི་ཚེས་28རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འཇར་མན་གནས་འཁོད་བདེ་ལེགས་སྨན་ཁང་གི་གྲོགས་པོ་ཞེས་པའི་ཚོགས་མི་བདུན་གཙོས་པའི་ཕྱི་ནང་གི་དད་ལྡན་པ་300ཙམ་ལ་མཇལ་ཁ་བསྩལ་གནང་མཛད་འདུག། མཇལ་བཅར་བའི་ཁྲོད་བཞུགས་སྒར་དུ་ཡོད་པའི་བདེ་ལེགས་སྨན་ཁང་ལ་མཐུན་འགྱུར་གནང་མཁན་འཇར་མན་བདེ་ལེགས་སྨན་ཁང་གི་གྲོགས་པོ་ཞེས་པའི་ཚོགས་པའི་ཚོགས་མི་བདུན་ཕེབས་ཡོད་པ་ལས། ཚོགས་མི་ཧའི་ཀོ་སི་ཀྲོལ་ལགས་ཀྱིས། It's impressing because he is an unbelievable person. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རླབས་ཆེན་གྱི་མི་སྣ་ཞིག་ཡིན་པ་དང་། ང་ཚོས་ཁོང་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བར་སྐལ་བ་བཟང་པོ་བྱུང་། ང་ཚོའི་གྲོགས་པོ་ཞིག་ལོ་2ཀྱི་གོང་འདས་གྲོངས་སུ་གྱུར་བར་ཁོང་གི་ཆེད་བསྔོ་སྨོན་ཞུ་བར་དེ་རིང་ཆེད་མངགས་བཅར་བ་ཡིན། འཇར་མན་བདེ་ལེགས་སྨན་ཁང་གི་གྲོགས་པོ་ཚོགས་པའི་ངོས་ནས་བདེ་ལེགས་སྨན་ཁང་ལ་རྒྱབ་སྐྱོར་ཆེད་ཞལ་འདེབས་བསྡུ་རུབ་བྱེད་ཀྱི་ཡོད་པ་དང་། འདས་པའི་ལོ་ངོ་7བརྒལ་ནས་བཟུང་ང་ཚོའི་ཚོགས་པས་བདེ་ལེགས་སྨན་ཁང་ལ་རྒྱབ་སྐྱོར་བྱེད་བཞིན་ཡོད། བོད་དང་བལ་ཡུལ་ས་མཚམས་ནས་ཡིན་པ་གླེ་མི་ཕུར་བུ་རྡོ་རྗེ་ལགས་ཀྱིས་དེ་རིང་མཇལ་ཁ་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞིང་། ཁོང་དང་ལྷན་དུ་མཚམས་པ་དང་སྐྱ་སེར་མི་གྲངས་35ཙམ་ཕེབས་ཡོད་སྐོར་གསུངས་སོང་། དེ་རིང་དཔེ་མཇལ་ཁ་ཐོབ་པ་འདི་ལ་འདི་ག་རེ་ད་ལས་བྱེད་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ང་ཚོ་ད་ལོ་ལོ་འདི་ལ་དཔེ་དགུན་ཁ་ཟླ་བ་12ཀྱི་ཚེས་པ་15ཙམ་ལ་ང་ཚོ་གང་ཨིན་འདྲའི་བར་ལ་ཉི་མ་གཉིས་གསུམ་གོམ་པ་བརྒྱབ། དེ་འདྲ་བྱས་ནས་མར་ཡོང་བ་ཡིན། ཨ་ནི་ས་ཐག་རིང་མོ་རེད། ཨ་ནི་ད་དེ་འདྲའི་སྒང་ལ་ད་ཡང་ཡང་ཡོང་ཐུབ་མ་ལ་ནི་ད་ལོ་ག་རེ་ཡིན་ན་ང་རང་ཚོ་འདི་དབང་ལུང་ཡིན་ན་ཡག་པོ་ཐོབ་སོང་། རྒྱལ་བ་ཡིད་བཞིན་ནོར་བུ་ཁོང་དཔེ་མི་སྲིད་ཀྱི་དཔེ་ཡག་པོ་མཇལ་ཁ་ཡག་པོ་ཐོབ་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་ང་ཚོ་ཚང་མ་ནི་གྲྭ་པ་གྲྭ་རྐྱང་རེད། ཁ་ཤས་མཚམས་པ་རེད། ང་རང་འདྲ་ཡིན་ན་མཚམས་པ་ཞིག་ཡིན། མཚམས་པ་རེད། ད་ཉེ་ཆར་ཡར་འདི་ནས་འདི་ཁོང་གི་མཇལ་ཁ་ཐོབ་པ་དང་ད་དེ་རིང་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ་ལ། ཨ་ནི་ད་ལྟ་ང་ཚོ་འདི་ང་རང་ད་མི་རིགས་ལ་ན་མི་རིགས་དེ་བོད་པ་རེད། ཡིན་ནའི་ང་ཚོ་ས་གནས་འདི་ནེ་པ་ལི་རེད། ཨ་ནི་ད་ལྟ་ང་ཚོ་འདི་ད་ཡིན་ནའི་ང་ཚོ་འདི་མི་ལ་འདི་དཔེ་གངས་རིན་པོ་ཆེ་དང་གངས་རིན་པོ་ཆེ་གི་ཉེ་འགྲམ་རང་རེད། ཡིན་ནའི་དངོས་གནས་བྱས་ན་ང་རང་ཚོ་བོད་པ་རང་རེད་ཤག་སྔན་མ་ནས། ཡིན་ནའི་ད་ལྟ་ང་ཚོ་སྔན་མ་ད་དམག་ཟིང་བྱུང་བའི་སྐབས་ལ་བོད་རང་བཙན་ཤོར་བའི་དུས་ལ་ད་ང་ཚོ་གི་ས་མཚམས་ཀྱི་ཆ་ནས་ས་མཚམས་ཀྱི་དབྱེ་བ་ཕྱེ་ནས་ང་ཚོ་མི་རིགས་དེ་བོད་པ་བྱས། ཨ་ནི་འདི་ས་གནས་དེ་ང་ཚོ་ནེ་པཱལ་ལ་སྐྱེས་ནས་ཨ་ནི་ང་ཚོ་ནེ་པཱལ་གྱི་ཁོངས་སུ་དེ་འདྲ་བྱུང་འདུག། ཨ་ནི་ད་ལྟ་ང་ཚོ་གླེ་མི་ད་གླེ་མི་ཡུལ་ཚོ་གསུམ་ཡོད་རེད། གླེ་མི་ཡུལ་ཚོ་གསུམ་ནང་ནས་ང་ཚོ་ཝལ་རྩེ་ལབ་ཡ་གི་འདི་ནས་ཡིན། གཞུང་ནས་ཝལ་རྩེ་ཡུལ་ལབ་ཡ་ནས་ཡིན། དེ་བཞིན་ལ་དྭགས་ནས་ཡིན་པའི་ཚེ་དབང་སྒྲོལ་མ་ལགས་ཀྱིས། འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་ཏེ་སེམས་མ་བདེ་བ་ཆེན་མོ་ཐོབ་སོང་། དེ་ལོ་གཅིག་སྐུ་མདུན་ལ་དྭགས་ལ་ཕེབས་མ་ཉན་ཨོ་པ་རེ་ཤན་མཛད་དེ། ད་ནངས་མོ་ཕེབས་ཤེས་ལ་ཞལ་མཇལ་སོང་ཨ། དཔེ་དེ་ནི་སེམས་མ क्या बोलूं, बोल नहीं सकता। इतना खुशी मिला हम सब के लिए। इसे तो गुरु འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་འཛམ་གླིང་གང་པོ་ལ་ཡོད་རེད། གཞན་ཡང་རྒྱ་གར་ཝཱ་ར་ཎ་སི་ནས་ཡིན་པའི་བུད་མེད་ཤམ་བྷ་བི་བཱཇ་པཱི་ལགས་ཀྱིས་གསུངས་དོན་ལ། It was very peaceful for me because I am usually, I don't find peace, so that is the reason that I came here. And ༸གོང་ས་མཆོག་ཐེངས་དང་པོ་མཇལ་རྒྱུ་བྱུང་བར་སེམས་ལ་དགའ་ཚོར་ཆེན་པོ་བྱུང་ལ། མགོན་པོ་མཆོག་གིས་བཀའ་སློབ་ལམ་སྟོན་གནང་བའི་ཁྲོད་དུ་རང་གཞན་གཉིས་ཀར་བདེ་བ་འདོད་ན་བྱམས་བརྩེ་ཉམས་ལེན་དགོས་པའི་གསུང་དེ་སེམས་ལ་ཟུག་པོ་བྱུང་། ཡང་དད་ལྡན་པ་གཞན་ཁག་ཅིག་ལ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པའི་མྱོང་ཚོར་སྐོར་བཀའ་འདྲི་ཞུས་པར་ཁོང་རྣམས་ཀྱིས་གསུངས་དོན་ལ། ཅན། དེ་རིང་༸གོང་ས་༸སྐྱབས་མགོན་ཆེ་མཇལ་ཁ་ཞུས་ནས་དཔེ་དགའ་བོ་ཞེ་པོ་བྱུང་སོང་། ནམ་རྒྱུན་ཡིན་ན་སྔོན་མ་ཡིན་ན་དཔེ་མང་པོ་མཇལ་ཁ་ཞུ་མྱོང་ཡོད་ར། དེ་རིང་གི་མཇལ་ཁ་དེ་དམིགས་བསལ་རེད་ཤག་ར། ཨ་ནི་དམིགས་བསལ་གྱི་བྱམས་དང་སྙིང་རྗེ་དང་དེ་ཚོ་དཔེ་༸གོང་ས་༸སྐྱབས་མགོན་ཆེ་གི་དམིགས་བསལ་གྱི་བྷི་ལེ་སིང་སྤྲད་སོང་ར། འདི་ཐོག་ལ་ཨ་ནི་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་། རྒྱལ་བ་རིན་པོ་ཆེ་མཇལ་ཡས་ཀྱི་ང་རང་བསམ་པ་དེ་ང་རང་འདི་རིང་བསམ་བློ་ཞིག་འཁོར་སོང་། དེ་མཇལ་ཁ་ཞིག་ཐོབ་རོགས་བྱས་སོང་། མཇལ་ཁ་རག་རོགས་བྱས་སོང་། རྒན་ཨ་དེ་ཁྱེད་ལས་བྱེད་རྣམ་པ་ལ་ཚོད་ཀྱི་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ད་ལྟ་ང་རང་ཁོ་རང་སེམས་པའི་གཏིང་ནས་སྙིང་རུས་པའི་གཏིང་ནས་ང་རང་གསོལ་བ་འདེབས་པའི་སྟབས་དེ་རིང་བཏབ་པ་བཏབ་པ་བཏབ་ཐེབས་པ་ཐེབས་སོང་། ད་དེ་རིང་གོང་མ་མཇལ་སོང་གོང་མ། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་རེའི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་སུ་འཛམ་གླིང་གི་ཕྱོགས་མཐའ་ཁག་ནས་ཕེབས་པའི་ཕྱི་ནང་གི་དད་ལྡན་པར་མཇལ་ཁ་བསྩལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།